དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ། བཅོམ་ལྡན་འདས་རྒྱལ་པོའི་ཁབ་ཤཱཀྱའི་ཕུང་པོའི་རི་ལ་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེ་ཚེ་བཅོམ་ལྡན་འདས་རྣམ་པ་བཞི། ལྷ་དང་མི་དང་མི་ཡང་ཞིང་དབང་པོ་དང་བརྒྱ་བྱིན་ཡང་དུ་ཤིང་གི་ཕྱོགས་ལ་སྦྱང་བ་བྱེད་པ་སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་མཆོག་གྱུར་པ་དེ་དག་ཞི་ཞིང་དམ་པའི་ཆོས་ཉིད་ཅན་ལ་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འདོད་དགུ་ལྷ་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་། གང་ཞིག་ཐོས་ན་དེ་ཉིད་དེ་སྟེར་བ། དེ་བཞིན་གསུང་གི་བདུད་རྩི་ཆོས་ཀྱི་སྒྲ། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། ད་དེ་རིང་ད་ཞོགས་ཀས་དགའ་ལྡན་ལྷ་བརྒྱ་མའི་གི་ཨ་ནི་ད་བཤད་ཁྲིད་ད་རྒྱས་པོ་ཞིབ་ཏུ་མ་འགྲོ་ནས་ཨ་ནི་ད་ང་རང་ཚོ་ཉམས་ལེན་བྱས་པའི་ག་ཚོད་ཞིག་འདུན་པ་འཛིན་པའི་ཁ་ཐུག་ལ་ད་ཅིག་བསམ་བློ་བཏང་ཐུབ་ཡ་ཞིག་དང་། ཨོ་ད་དེ་འདྲ་རེད་ཅིག་གོ་རྟོགས་རྙེད་ཐུབ་ཡ་རེད་ཅིག་ད་དེ་འདྲ་ཅིག་ད་ཅིག་ག་ཚོད་རེད། རྒྱས་བསྡུས་རུ་དེ་འདྲ་ཅིག་བྱས་ནས་ཨེ་ནི་ཞུ་གི་ཡིན། ཀུན་སློང་བཟང་པོ་ཅིག་ཨེ་ནི་ད་ག་ཚོད་རེད་བཅོས་ཐུབ་བྱུང་བ་ཡིན་ན། དེ་ལ་བརྟེན་ནས་ང་རང་ཚོ་བོད་ཆོས་བྱས་པའི་ཁ་ཐུག་ལ་ཡིན་ནའི་ཨེ་ནི་ཆོས་དེ་ཡང་ཨེ་ནི་རྣམ་པར་དག་པའམ་ཆོས་དེ་སྤུས་དག་པོ་ཅིག་དང་། ཨེ་ནི་གང་བྱས་པའི་ཅིག་ག་ཚོད་རེད་དགེ་བ་དེ་ཨེ་ནི་ཅིག་འབྲས་བུ་རྒྱུ་དེ་ལ་བརྟེན་ནས་ཨེ་ནི་འབྲས་བུ་སྨིན་རྒྱུ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཡོང་བ་ལ་ཡ་ཨེ་ནི་གཙོ་བོ་དང་པོ་ཀུན་སློང་དེ་ལ་ཡ་ད་རག་ལས་པ་ཅིག་ཆགས་ཀྱི་ཡོད་པ་ཡིན་པ་རེད། པའི་ཆོས་དེ་ང་རང་ཚོ་ཕ་གིར་ཉམས་སུ་ལེན་པ་ལ་ད་ཅིག་གི་བཤེས་གཉེན་ཚད་དང་ལྡན་པ་ཅིག་ལ་ཕ་གིར་བསྟེན་ནས་དེ་ཡི་སྐུ་མདུན་ནས་ཨ་ནི་དབང་ལུང་མན་ངག་ཁྲིད་ལ་སོགས་པ་གང་ལྟར་ཕ་གིར་ཞུས་ནས་དེ་ཡི་གི་ཕ་གིར་གྲོགས་བྱས་པ་དེ་ལ་བརྟེན་ནས་ང་རང་ཚོས་ཉམས་སུ་ལེན། ཉམས་སུ་ལེན་པ་དེ་ལ་བརྟེན་ནས་ཨ་ནི་ཅིག་གི་ས་ལམ་གྱི་ཕ་གིར་ཅིག་གི་རྟོགས་པ་ཅིག་གི་ཐུགས་རྒྱུད་ལ་འཁྲུངས་པ། འོ་ད་དེ་འདྲའི་བྱས་ནས་ལམ་བསྒོམས་པ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་ནི་རེད། གང་ལྟར་ང་རང་ཚོ་ཕ་གིར་སྡུག་བསྔལ་ཐམས་ཅད་དང་ཕ་གིར་བྲལ་ཐུབ་པ་ཞིག་དང་བདེ་བ་ཐམས་ཅད་ལ་ཕ་གིར་འགོད་ཐུབ་པ། འོ་ད་དེ་འདྲའི་གི་ད་ག་ཚོད་རེད། འོ་ད་དེ་འདྲའི་ཅིག་ལ་ཕ་གིར་ད་སླེབས་ཐུབ་པའམ། འོ་ད་དེ་འདྲའི་ཅིག་ད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་རེད་ད། ཁོང་འདི་ཁོ་མ་ བྱས་ནས་བཏང་སྙོམས་བཞག་བཞག་སོགས་དེ་ཚོའི་རིགས་དེ་ཁག་པོ་ཡོང་གི་འདུག་མང་ཆེ་ཆེ་ལམ་སང་མ་དགའ་ས་དེ་གཅིག་བྱུང་ན་འདི་ལམ་སང་ལབ་དགོས་འདུག་ད་ང་རང་ཚོ་ད་ཕལ་ཆེར་ང་རང་ཚོ་ཚང་མས་དེ་འདྲ་ཞིག་བྱེད་ཀྱི་རེད་པ། ད་མི་ཚང་མས་ཅིག་ལམ་སང་ལབ་བྱས་ད་དེ་ཤུགས་ཆེ་ཆུང་ལ་མ་ལྟོས་པའི་གང་ལྟར་ལབ་ཀྱི་རེད་པ། ཡང་ཁ་ཤས་མ་ལབ་ནས་སེམས་ཀྱི་ནང་ལོགས་ནས་འགྲིག་ཤག་བསམ་ས་རེ་ཡོང་གི་འདུག་ད་དེང་སང་བསམ་བཏང་མ་དགོས། ང་རང་ཚོ་ཨ་ད་དེ་ཉམས་ལེན་ད་དེ་ཚོའི་རིགས་དེ་ང་རང་ཚོ་ཚང་མ་ལོག་ད་བྱེད་དགོས་ཡ་ཅིག་ཚང་མ་ལོ་རག་ལས་བསྡད་ཅིག་ད་བླ་སྤྲུལ་དགེ་བཤེས་ད་སུ་ཡིན་ནའི་ང་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་ཟེར་ཅིག་དེ་ཡིན་པ་ཡིན་དུས་དེ་ཚང་མ་ལོ་འགན་འཁྲི་གི་ཡོད་རེད། བྱས་ཙང་དེ་ང་རང་ཚོ་བསམ་བློ་བཏང་ནས་དེ་ཧ་གོ་རོགས། ཨ་ད་དེ་འདྲའི་གནས་ཚུལ་ཅིག་ཆགས་འདུག་ང་ཚོ། Mezzi potenti fermare la mente, non dobbiamo lasciare che la mente segua quella strada. ཨ་དེ་རེད། བྱས་ཙང་དེ་ནི་ང་རང་ཚོ་ཕ་གིར་སེམས་ཀྱི་ནང་ལོགས་ལ་ཡང་ཅིག་ག་དུས་ཡིན་ནའི་བརྟག་དཔྱད་བྱེད་མཁན་གྱི་བློ་ཞིག་དང་ཟུར་དུ་ཕ་གིར་བྱེད་དགོས་ཡོད་རེད། བརྟག་དཔྱད་བྱེད་དགོས་ཡོད་རེད། སེམས་ལ་ཡང་བརྟག་དཔྱད་ཁྱོན་ནས་མ་བྱས་ན་ངས་དུས་རྒྱུན་ནས་བཤད་ཡོད། ཡར་རྒྱས་འགྲོ་ཡ་དེ་ཁག་པོ་ཞེ་པོ་རེད་ཤག་སེམས་ལ་ཡང་བརྟག་དཔྱད་མ་བྱས་ན་ཁོ་སེམས་ཀྱི་གནས་སྟངས་དེ་དང་པོ་ག་འདྲའི་ཞིག་ཡོད་མེད། ད་ད་ལྟ་ལོ་དེ་འདྲའི་ཅིག་གི་ནང་ལོགས་ལ་སེམས་ཀྱི་གནས་སྟངས་དེ་ག་ཚོད་ཅིག་འགྱུར་ཡོད་མེད། ད་འོ་དེ་ཕ་གིར་ཤེས་པར་བྱེད་པ་ལ་ག་དུས་ཡིན་ནའི་སེམས་ལ་ཡང་བརྟག་དཔྱད་བྱས་ནས་ཅིག་སེམས་དེ་ཨ་ནི་ཅིག་ང་རང་ཚོའི་དང་པོའི་དམིགས་ཡུལ་གྱི་ཕ་གིར་ཅིག་འགྲོ་སའི་དམིགས་ཡུལ་དེའི་སྒང་ལ་ཡང་འགྲོ་ཐུབ་ཀྱི་འདུག་མི་འདུག་དེ་ལ་ཡང་། ད་རང་བཞིན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་མནར་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བ་གཅེས་འཛིན་ཤོར་ཟེར། ད་དེ་ང་རང་ཚོའི་ཕ་གིར་འདིར་ག་ཚོད་རེད་ད། སེམས་ཅན་ཡ་ང་བ་སྙིང་རྗེ་བ་ཞིག་ཕ་གི་ད་སྡུག་བསྔལ་གྱིས་མནར་བསྡད་པ་དེ་འདྲ་ཞིག་མཐོང་བའི་ཁ་ཐུག་ལ་ད་སྣང་མེད་བྱས་ནས་འགྲོ་ཡག་ལ་སོགས་པ་ད་དེ་ཚོའི་རིགས་དེ་བྱེད་རྒྱུ་ཡོད་མ་རེད་གསུངས་ཡ་ཅིག་ད་དཔེ་རུ་བཞག་ན་དེ་འདྲའི་འདྲ་བོ་ཅིག་ང་ཚོ་ཕ་གི་སེམས་ཅན་ཅིག་ཕ་གི་སྡུག་བསྔལ་གྱི་ནང་ལ་ལྷུང་བསྡད་པ་ཞིག་ཡིན་ན་ད་དེ་མཐོང་བའི་ཁ་ཐུག་དེ་ང་རང་ཚོ་ལ་ཡ་དེ་རིང་གི་ལས་ཀྱི་དབང་གིས་དེ་འདྲའི་ཞིག་དང་འཕྲད་པ་དེ་ཡང་སྐལ་བ་བཟང་པོ་ཡིན་བསམ་སོང་། ང་རང་ཚོ་ཕ་གི་བྱམས་པ་སྙིང་རྗེ་གི་ཨ་ནི་བྱམས་པ་སྙིང་རྗེ་གི་ཉམས་ལེན་བྱས་ནས་བྱེད་ཀྱི་ཡོད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ནི་མང་ཐག་ཆོད་ཞུས་ཡོད་ཀྱི་རེད། ང་རང་ཚོ་བྱས་ཙང་དེ་ཡིན་དུས་ད་ཉམས་ལེན་བྱེད་ཡག་གི་གོ་སྐབས་དེ་མ་སོང་ནས་འཕྲད་བྱུང་དེ་རེད་པས། ད་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཟེར་ནའི་རེད། རང་གི་སྐྱེ་བ་སྔོན་མ་ལས་ཅིག་བཟང་པོ་བསགས་བྱས་པ་དེའི་དབང་གིས་ཨ་ནི་འབྲས་བུ་ཟེར་ནའི་རེད། ད་དེ་འདྲའི་ཅིག་གི་དབང་གིས་ཨ་ནི་སེམས་ཅན་དེ་འདྲའི་ཅིག་དང་འཕྲད་པ་རེད། ད་དེ་རིང་ངས་དེ་གལ་ཆེན་པོ་ཅིག་ཏུ་བརྩིས་ནས་སྣང་མེད་དུ་མ་བཏང་བར་བྱས་ནས་གལ་ཆེན་པོ་ཅིག་ཏུ་བརྩིས་ནས་སེམས་ཅན་དེ་གི་སྡུག་བསྔལ་གང་སེལ་ཐུབ་ཐུབ་དེ་ངས་འབད་རྩོལ་བྱེད་ཀྱི་ཡིན་བསམ་བསམ་འགྲོ། དེ་འདྲའི་འགྲོ་ཅིག་བསམ་པ་འཁོར་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ཡིན་པ་རེད། Il prossimo verso dice: Ogni volta che vedo esseri che hanno un istinto crudele, sopraffatti dalla negatività e dai gravi problemi, possa io compiacerli come fossero rari da trovare, come scoprire un tesoro di gioielli. Questo verso. ད་ནི་ཤེལ་སྒོ་ལ་སོགས་མི་ནུས་པའི་མགྱོགས་པ་རང་གིས་ལེན་པ་དེ་རྒྱལ་ཁ་གཞན་དུ་ཕུལ་བར་ཤོག་ཟེར། ད་ཅིག་གིས་ད་བློ་སྦྱོང་གི་ཉམས་ལེན་ཚུལ་བཞིན་དུ་བྱས་ཡོང་དུས། ཅིག་གིས་ད་རང་ལས་གཞན་གཅེས་པར་འཛིན་པ་ཡིན་པ་ཡིན་དུས། ཨ་ནི་ཅིག་གིས་རང་ཉིད་ལ་ཡང་ཅིག་གིས་ད་ཅིག་གིས་ཕྲག་དོག་གི་དབང་གིས་ཡང་ཅིག་འདྲ་མི་འདྲ་བའི་གི་རྣམ་འགྱུར་སྟོན་ཡག་ལ་སོགས་པ་དང་། ཡང་ཅིག་ད་ག་ནང་བཞིན་གྱི་ཅིག་གིས་ཡང་ཅིག་གིས་འདྲ་མི་འདྲ་བཤད་པ་ལ་སོགས་པ་དང་། འོ་ད་དེ་འདྲས་ག་འདྲས་ཞིག་བྱུང་བ་ཡིན་ན་ཡང་། ང་རང་ཚོས་དེ་ལ་ཡང་ལན་བཏབ་ཡག་གི་ཚབ་ལ་འགའ་ཤས་ལ་ཕ་གི་སྙིང་རྗེ་སྒོམ་ཚར་སྙིང་རྗེ་སྒོམ། འོ་ད་འགའ་ཤས་ལ་དེ་ནི་འོ་ད་དེ་འདྲས་བྱས་ནས་གང་ལྟར་བྱམས་པ་སྙིང་རྗེ་གི་དབང་གིས་ཀུན་ནས་བསླངས་ནས་དེ་ལ་ཡང་ཅིག་གི་ཁ་གཏད་བཅག་ཡག་ལ་སོགས་དེ་གི་ཚུར་ཅིག་ལབ་པ་དང་ཕར་ཅིག་ལབ་ཡག་ལ་སོགས་དེའི་རིགས་དེ་ལ་ཡང་ད་མ་ཕྱིན་པ་བྱས་ནས་དེ་ལས་ལྡོག་ནས། ཨ་ནི་ཉམས་ལེན་བྱེད་དགོས་པ་དེ་ཨ་ནི་བློ་སྦྱོང་གི་ཉམས་ལེན་རེད་གསུངས་ཡིན་པ་རེད་ད། Il prossimo verso dice: Quando gli altri, per invidia, mi trattano ingiustamente, con rimproveri, insulti e altro ancora, posso ད་མི་སོ་སོ་ལ་ཡ་ཅིག་གི་ལུས་པ་གཅེར་བུ་ལ་སོགས་པ་ག་འདྲ་ཞིག་བྱུང་བ་ཡིན་ན་ཡང་ང་རང་ཚོས་དེ་ལ་ཡ་ཅིག་ལྟ་སྟངས་དེ་ཡག་པོ་བྱས་ནས་ལྟ་དགོས་རེད་གསུངས་ཡིན་པ་རེད། ང་རང་ཚོས་ནམ་སང་ཕ་གི་ཅིག་ད་ཁོས་ཆེད་མངགས་ནས་ང་ལ་ཅིག་ལབ་རེད་བསམ་ས་རེད། འོ་ད་ཆེད་མངགས་ནས་སེམས་པ་ནག་པོ་བྱས་ནས་ང་ལ་ཡ་བྱས་པ་རེད་བསམ་ས་རེད། དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན། ཨ་ནི་ནམ་སང་ཚུར་ཅིག་ལབ་པ་དང་ཕར་ཅིག་ལབ་ཡག་གི་ནམ་སང་ཤར་ཡོང་ཅིག་ད་ཡང་ང་རང་ཚོ་བསམ་བློ་ཕྱོགས་གཅིག་ནས་ཡང་གཞན་གཅིག་ནས་བཏང་ནས་ཅིག་ང་རང་ཚོས་ཅིག་མི་ལ་ཡང་འདྲ་མི་འདྲ་ལབ་ཡག་དང་། ཅིག་སོ་སོའི་ངོས་ནས་མི་ལ་ཡང་འདྲ་མི་འདྲ་ལབ་ཡག་དང་དེ་ཚོའི་རིགས་ག་རེ་ཟེར་ནས་ཡོང་གི་འདུག་བརྟག་དཔྱད་ཅིག་བྱས་ན་མང་ཆེ་བ་ཅིག་ང་རང་ཚོས་དངོས་ཡོད་ཀྱི་གནས་ཚུལ་ཡག་པོ་མ་ཤེས་པ་དེའི་དབང་གིས་ཨ་ནི་རྣམ་རྟོག་གི་འདྲ་མི་འདྲ་བཟོས་ནས་བཤད་ཡོང་ཡག་གཅིག་བྱས། གཉིས་པ་དེ་བློ་ཕྱིན་ཅི་ལོག་ཟེར་ནས་བློ་དེ་འཁྲུལ་པའི་དབང་གིས་ཨ་ནི་ཅིག་སོ་སོ་ལ་ཡང་རང་དབང་ཞེ་དྲག་མེད་པ་ཅིག་ལ་ཉོན་མོངས་པའི་དབང་གིས་ཤུགས་ཀུན་ནས་བསླངས་ནས་ཨ་ནི་འདྲ་མི་འདྲ་ཞེ་པོ་ཅིག་ཕ་གི་རླུང་ལ་ཡིན་ནའི་ད་རླུང་དེ་རླུང་ལངས་ཡག་ལ་སོགས་པ་དེ་ཚོ་ལས་ཅིག་ཞེ་པོ་ཅིག་ཕ་གི་ཅིག་བཅོས་ཐབས་དུ་མ་སོང་ནས་ག་ཚོད་རེ་ཅིག་ཀོན་ཊོལ་དུ་མ་སོང་ནས་བྱེད་མ་ཐུབ་བྱས་ཨ་ནི་གང་བྱུང་མང་བྱུང་ཁ་ནས་ཐོན། གང་བྱུང་མང་བྱུང་ཁ་ནས་བཤད། འོ་ད་དེ་འདྲས་ཡོང་གི་ཡོད་རེད། ད་དེ་འདྲས་སོ་སོར་དེ་འདྲས་ཅིག་ཡོང་གི་ཡོད་དུས། དེ་ལ་ཕ་གི་དཔེ་བཞག་ནས་གཞན་ལ་ཡིན་ནའི་ཁག་མེད་དེ་ཡང་ཅིག་རང་དབང་མེད་ནས་བཤད་ཡོང་ཡང་འགྲོ། རླུང་ལངས་དུས་ཁག་ཡོད་མ་རེད། རླུང་ལངས་དུས་སུ་ཡིན་ནའི་སྡུག་པ་ཞིག་མ་གཏོགས་ཡག་པ་ཞིག་ཕལ་ཆེར་ཕལ་ཆེར་ཁ་ནས་ཐོན་ཡ་མེད་དེ་འདི་འདྲ་རེད། བྱས་ཙང་དེ་ཡིན་དུས་ག་འདྲ་ཞིག་བྱས་པ་ཡིན་ནའི་སྙིང་རྗེ་ཁག་མེད་ནས་བཤད་པ་རེད། དཔེ་རང་དབང་མེད་ནས་བཤད་པ་རེད། གནས་ཚུལ་མ་ཤེས་པ་བྱས་ནས་བཤད་པ་རེད། འོ་ད་དེ་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ནའི་གནས་སྐབས་རིང་ལ་དེ་འདྲས་རིམ་གྱིས་བསམ་བློ་བཏང་ཐུབ་པ་ཡིན་ནའི། ང་རང་ཚོས་ནམ་སང་ཚུར་ཅིག་ལབ་དང་ཕར་ཅིག་ལབ་ཡ་དེ་ཉུང་རུ་འགྲོ་གི་འདུག་ང་རང་ཚོ་ནམ་སང་ཅིག་རླུང་ལངས་ཡ་དེ་ཡང་ཉུང་རུ་འགྲོ་ཡ་ཅིག་ཏོག་ཙམ་ང་རང་ཚོས་ཕ་གིར་བསམ་བློ་བཏང་ཐུབ་ཡ་རེ་ཅིག་ཆགས་འདུག་དེ་མ་གཏོགས་མེ་ལ་ཡང་ཨ་ནི་ས་སྣུམ་བླུགས་ནས་བྱེད་པ་མེ་ཡོད་ཡོད་བྱས་འདུག་བསྡད་བསྡད་ཡོད་དུས་མི་ཅིག་ལབ་པ་དང་ནམ་སང་འབར་ཡོང་གི་འདུག་ནམ་སང་འབར་བྱས་དེ་ནི་དཔེ་མེ་ཤུགས་ཆེན་པོ་འབར་བྱས་པ་དེ་ཡོང་གི་རེད། བྱས་ཙང་དེ་ཡིན་དུས་ད་དེ་མ་ཡོང་བ་གི་ཆེད་དུ་དེ་འདྲའི་བསམ་བློ་བཏང་ཐུབ་ན་ཡག་པོ་འདུག Anche quando qualcuno si comporta in un certo modo che a noi non ci piace, ci dicono delle ཅན་གྱི་དེ་ནས་པས་དེ་རེད་པ། དེ་ནས་འོ་ད་དེ་ནས་འཕགས་མཆོག་སེང་གེ་སྒྲ་ཡི་དེ་ནས་པས་སྐུ་ལ་ཡ་དེ་ནས་པས་རྒྱལ་བ་རིགས་ལྔ་ཡོད་པ་ཡིན་དུས་རྒྱལ་བ་རིགས་ལྔའི་གི་དེ་ནས་པས་བྱིན་རླབས་དེ་ཡང་འོ་ད་དེ་ལ་དེ་གི་དེ་ནས་པས་སྐུའི་བྱིན་རླབས་དེ་ཡང་དེ་ནས་ཐོབ་བཞིན་ཡོད་པའི་མོས་པ་གནང་ནས་ཡག་པོ་ཡོད་པ་ཡིན་པ་རེད་ད། Quindi è anche buono visualizzare che nei cinque chakra di Guru Buddha davanti a voi ci sono i cinque Dhyani Buddha, quindi i raggi di luce che vengono dai suoi cinque chakra con i cinque Dhyani Buddha si assorbono nei vostri cinque chakra, purificando ogni negatività relazionata ai chakra, sviluppando le qualità. འོ་དེ་ཡིན་པ་དང་། ད་དེ་གི་དྲི་བ་བཤད་ནས་ད་དེ་གི་སྐུའི་རྗེས་གནང་དེ་ཐོབ་པར་བཤད། ད་དེའི་གཞུག་དེ་ནས་ཡང་གསུང་གི་རྗེས་གནང་ཡིན་པ་རེད་དང་། In questo modo si conclude l'iniziazione del corpo e si comincia. གཟུངས་སྔགས་དེ་སོ་སོ་གང་ཐུབ་ཐུབ་ཕ་གིར་བགྲང་རྒྱུ་བྱེད། དེ་དམིགས་བསལ་ཁས་ལེན་དང་མ་སོང་ནས་ཡང་གྲངས་ཀ་དེ་མང་པོ་བྱེད། སོ་སོ་སོ་གི་ཁམས་དང་མོས་པ་ལ་བསྟུན་ནས་གང་ཐུབ་ཐུབ་བགྲང་ཐུབ་ན་ཡག་པོ་ཡོད་རེད། དམ་ཚིག་དེ་མ་སོང་ནས་ཅིག་ཏོག་ཙམ་ཏོག་ཙམ་ཞིག་གསུང་ཐུབ་ནས་དབང་ཞུ་ནི་ཞུ་གི་ཡོད་རེད། དམ་ཚིག་ཏོག་ཙམ་ཏོག་ཙམ་གང་ཐུབ་ཐུབ་ཅིག་གསུང་ཐུབ་ན་ཡག་པོ་ཡོད་རེད། དགོངས་པ་བཞེས། Quindi con ཅིག་ལམ་གཙོ་རྣམ་གསུམ་དང་ཡོན་ཏན་གཞོན་ནུ་དེ་མང་པོ་ཐོབ་ཡོད་རེད། ད་ཁྲིད་དེ་མང་པོ་ཞིག་ཐོབ་ཡོད་རེད། བླ་མ་མང་པོའི་སྐུ་མདུན་ནས་ཐོབ་ཡོད་རེད། ང་རང་ཚོ་དཔེ་ཆ་མང་པོ་ཀློག་ཡོད་རེད། དེ་རེད་དེ་ད། དེ་ལྟར་རེད་དེ་ཡིན་ནའི་ད་གལ་ཆེ་ཤོས་དེ་ང་རང་ཚོ་ཉམས་ལེན་ལ་འཁྱེར་ཐུབ་པ་ཅིག་བྱེད་དགོས་རེད། ཚང་མ་ཀློག་གང་ཐུབ་ཅི་ཐུབ་ཀྱིས་དེའི་ཕྱོགས་ལ་ཉམས་ལེན་བྱེད་ཐུབ་ཡག་ལ་ད་འབད་བརྩོན་བྱེད་དགོས་རེད། ད་དེ་འདྲས་བྱུང་ན་ཨ་ནི་ཁྲིད་ཡིག་ཐོབ། ལུང་ཐོབ། ཨ་ནི་ཡང་བསྐྱར་ཡང་བསྐྱར་ཐོབ། དེ་གས་ལས་ཕན་ཐོགས་ཤིག་ཡོང་གི་རེད། དེ་མ་གཏོགས་ང་རང་ཚོ་བས་ཅིག་ག་སོང་རེད། ཨ་ཁུ་ནེ་ཚོས་མ་ཎི་ཟིན་པའི་བཟོ་འདྲ་བྱས་ཏེ། ཁོ་ཅིག་ལབ་རྒྱུ་ཡོད་པའི་བཟོ་འདྲ་ཅིག་ཧ་གོ་གི་ཡོད་པའི་བཟོ་འདྲ་ཅིག་ཨ་ནི་འགྱུར་བ་ཞེ་དྲག་ཐེབས་ཡ་མེད་པའི་དོན་དག་ཧ་མ་གོ་བ་ཞིག་ཆགས་ན་ཨ་ནི་ཕངས་པོ་རེད། ང་རང་ཚོ་དུས་ཚོད་སྐྱེལ་ནི་སྐྱེལ་གི་ཡོད། ད་དུས་ཚོད་སྐྱེལ་བ་དེ་ཕན་ཐོགས་ཤིག་བྱུང་ན་ཡག་པོ་ཡོད་རེད། ད་དེ་བསམ་བཏང་ཡ་རེད། Tanti di noi abbiamo དེ་ནས་ད། དེ། འོ་རེད། ད་ངས་ཁྲིད་ཞུ་ས་དེ། སྐྱབས་རྗེ་རྒན་ལྷ་རྩེ་རིན་པོ་ཆེའི་སྐུ་མདུན་ནས་ཐོབ་ཡོད་རེད། ད་ནང་བཞིན་སྐྱབས་རྗེ་གྲགས་པ་རིན་པོ་ཆེའི་སྐུ་མདུན་ནས་ཐོབ་ཡོད། ཨོ། ད་ནང་བཞིན་གྱི་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེའི་སྐུ་མདུན་ནས་ཐོབ་ཡོད། དེ་ནས་སྐྱབས་རྗེ་ར་སྟོད་རིན་པོ་ཆེའི་སྐུ་མདུན་ནས་ཐོབ་པ་བྱས་ད་དེ་འདྲ་ཡིན། བྱ་བ་ཀུན་དང་ཡེ་ཤེས་ཀྱི། གཟིགས་པའི་བདེ་ཆེན་སྐུ། འབྱུང་བའི་ཐུགས་རྗེ་ཅན་ལུས་ཀྱི། འདབ་ལྟར་ཆོས་ཀྱི་སྤྲུལ་སྐུ་བེམ་པོ་ཡིས། ནམ་ཡང་མུ་མེད་གླིང་དུ་རྟག་བཞུགས་སོ། ན་མོ་མདོ་དང་རྒྱུད་སྡེ་གསུམ་གྱི། ཀུན་བཟང་དམ་པའི་ལུགས། དེ་ལ་སྐུ་གསུམ་བྱེད་པ་ལ་སོགས། དེ་དང་དེ་མ་ཚོགས། གྲུབ་པ། སློབ་མའི་དོན་དུ་གསོལ་བ་འདེབས་པ། བགེགས་ལ་གཏོར་མ་སྦྱིན་པ། ད་ནི་སྲུང་འཁོར་བསྒོམ་པ་ཟེར་ད་དེ་གྲུབ་པ་ཡིན་པ་རེད། དེ་ནི་སློབ་མའི་ངོས་ནས་ད་ཁྲུས་དང་ཕྱག་གཉིས་སྔོན་དུ་སོང་བ་བྱས་ནས་ད་སྐབས་སུ་བབ་པ་མཎྜལ་དེ་མཚམས་ལ་སླེབས་པ་རེད། Et du côté des disciples, donc il y a tout d'abord donc les pratiques comme de purification, d'ablution, les prosternations, cela a été fait. འོ་དེ་ཡང་དེ་ནི་བླ་མ་དང་དེ་ནི་ འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ངོ་བོ་དབྱེར་མ་མཆིས་པའི་སྐུ་མདུན་ནས། ཨ་ནི་སྤྱན་རས་གཟིགས་མཻ་ཏྲི་རྫོང་གི་མཻ་ཏྲི་རྫོང་གི་ནས་བརྒྱུད་པའི་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་ཞུ་བའི་ཆེད་དུ་ཨ་ནི་མཎྜལ་ཕུལ་བ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་ཅིང་མཆོད་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མི་དང་མི་ཡང་བྱེད་དབང་པོ་དང་། བརྒྱ་བྱིན་དང་དུ་ཆོས་ཀྱི་ཆོས་རྣམས་ལེགས་པར་བཤད་པ་དང་། སངས་རྒྱས་གསུམ་པོ་རྣམས་རྡོ་རྗེ་ཅན་འདུལ་བའི་ཆོས་ཀྱི་སྒོ། དེ་དག་ཤེས་བྱའི་དམ་པའི་ཆོས་ཉིད་ཅན་རྣམས་འདུལ་བའི་ཕྱིར་ཞིང་། ན་མོ་ལྷ་ཡི་སྐད་དང་གཟུགས་དང་དུ་ཆོས་ཀྱི་འབྲས་བུ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཀྱིས་སྟོན་པ། ཐམས་ཅད་སྐད་དུ་བདག་གིས་ཁྲིད་དོན་དུ། བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་། འགའ་ཞིག་མཐོང་ན་དོན་གྱི་མཐར་ཐུག་པ། བདེ་གཤེགས་གསུང་གི་བདུད་རྩི་ཆོས་ཉིད། བདག་གིས་བཤད་ཅིང་ཁྱེད་རྣམས་གུས་པས་ཉོན། ད་དེ་རིང་ད་ལྟའི་ཚིག་ཚུལ་ལུགས་ཅན་གྱི་ཆོས་ཚོགས་ལ་ཡ་ད་དེ་རིང་ཡོང་རོགས་ཞེས་ཟེར་ནས་འདུག་ཟེར་གསུང་གི་འདུག་ཨེ་བྱས་ཙང་དེ་རིང་འདི་ཕ་རེ་ཤེས་ལ་ཡ་ད་ཨ་ནི་ཚིག་ཚུལ་ལུགས་ཅན་ཆོས་ཚོགས་དེ་ཡ་བཅར་ཐུབ་པ་དང་། ད་ག་ནང་བཞིན་གྱི་མཁན་ཟུར་རིན་པོ་ཆེ་དང་ཨ་ནི་དེ་ཡོད་པའི་ཨ་ནི་བོད་རིགས་ཚོ་དང་ཕྱི་རྒྱལ་ཚོ་སློབ་ཕྲུག་བཅས་ཚང་མ་ལོ་དེ་རིང་མཇལ་བ་དེ་ར་དགའ་པོ་བྱུང་། ཚང་མ་ལོ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་མཁན་ཟུར་རིན་པོ་ཆེ་དང་མཁན་ཟུར་རིན་པོ་ཆེ་རྣམ་པ་གཉིས་ལོ་བཞིའི་སྔོན་ནས་མཇལ་བྱུང་། དེའི་སྔོན་ནས་མཇལ་བ་བྱས། གང་ལྟར་ང་རང་ཚོ་དད་དམ་འགྱུར་བ་མེད་བསྡད་པ་དེ་འདྲས་ཀྱི་སྐྱབས་རྗེ་འཆང་གི་ཞལ་སློབ་བྱས་ནས་ད་ལྟ་ང་ལ་ཡིན་ནའི་ང་རང་ཚོ་བླ་སློབ་ཀྱི་འབྲེལ་བ་བྱས་ནས་ཡོད་བསྡད་པ་ཞེ་དྲག་གི་དམ་ཚིག་གཙང་མ་བྱས་ནས་གནས་སུ་ཡིན། འདི་ཕྱག་བཞི་པའི་རྗེས་གནང་ཕུལ་ཡག་ནི་ད་གཙོ་བོ་ང་རང་ཚོ་ཆོས་བྱེད་མཁན་གྱི་གང་ཟག་ཅིག་གི་ངོ་ལ་བརྟེན་ནས། ཨ་ནི་བྱམས་པ་དང་བརྩེ་བ་དང་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་འཇིག་རྟེན་པའི་ཅིག་གི་བྱ་གཞག་གི་ནང་ལོགས་ནས་ཡིན་ནའི་ད་ཡ་རབས་སྤྱོད་བཟང་གི་ཁོངས་གཏོགས་ལ་བྱས་པ་ཡིན་ན། ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ད་དེ་ཚོའི་ཅིག་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡང་ཨ་ནི་ཅིག་འཕེལ་ཡག་གི་ཆེད་དུ་དེ་འདྲས་ཀྱི་རྟེན་འབྲེལ་དེ་དྲངས་ནས། སྤྱན་རས་གཟིགས་ཕྱག་བཞི་པའི་གི་རྗེས་གནང་ཕུལ་ཡག་བྱས་ནས་རྒྱུ་མཚན་དེ་འདི་ཡིན། སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་དེ་ཡང་གཙོ་བོ་ད་ལྟ་ཟུར་མཁར་རྒྱལ་རྩེ་ནས། ཟུར་མཁར་རྒྱལ་རྩེ་ནས་མར་ཁོངས་ད་ཟུར་མཁར་རྒྱལ་རྩེ་ཁོངས་བྱས་ནས་དེ་ནས་མར་ཟུར་དུ་བཏོན་པ་ཡིན། ཟུར་དུ་བཏོན་བྱས་པའི་གི་མཻ་ཏྲི་རྫོང་གི་གི་ཨ་ནི་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་དེ་ཡིན་པ་རེད། ཐོབ་ས་དེ་ནི་ཨ་ནི་སྐྱབས་རྗེ་ལྡན་མ་བློ་གྲོས་རིན་པོ་ཆེ་སྐུ་མདུན་ནས་ཐོབ་པ་ཅན་དེ་ཡིན། ད་ང་རང་ཚོ་གཙོ་བོ་རྗེས་གནང་ཞུ་བའི་སྐབས་ལ་ཡང་ཨ་ནི་ཀུན་སློང་རྣམ་པར་དག་པ་བྱས་ནས། ཨ་ནི་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ཨ་ནི་ཆོས་ཉན་རྒྱུ་བྱས། ཨ་ནི་དེ་ཡང་དེ་འདྲའི་བསམ་བློ་བཏང་མ་ཐུབ་པ་ཡིན་ནའི་ད་གཙོ་བོ་ཅིག་གི་གཞན་ཕན་གྱི་བསམ་བློ་སྙིང་བཅངས་པའི་ཐོག་ནས་ཨ་ནི་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྤྱན་རས་གཟིགས་ཀྱི་རྗེས་གནང་ཞུས། རྗེས་གནང་ཞུས་ནས་ཨ་ནི་ཅིག་གི་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡ་དང་། ད་ག་ནང་བཞིན་ཅིག་གི་སེམས་ཅན་སུ་འདྲ་ཅིག་ཡིན་ནའི་ཅིག་རང་དང་ཕ་གིའི་ཅིག་གི་ཐུག་འཕྲད་བྱུང་བའི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ད་ཅིག་གི་ཕན་ཐོགས་ཡག་དང་དེ་འདྲས་ཀྱི་ཅིག་ཕན་ཐོགས་བྱེད་ཡག་དང་དེ་འདྲས་ཀྱི་སེམས་བྱེད་ཀྱི་ཡིན་སྙམ་པའི་ད་དེའི་ཆེད་དུ་ངས་སྤྱན་རས་གཟིགས་ཡི་དམ་དེ་གི་རྗེས་གནང་ཞུས། འོ་ད་སྔགས་བགྲང་ཡག་ལ་སོགས་པ་རྗེས་གནང་ཞུ་ཡག་ལ་སོགས་པ་ད་དེའི་རིགས་དེ་རྒྱུ་མཚན་དེ་འདིའི་ཐོག་ནས་ཞུ་གི་ཡོད་བསམ་པ་བྱས་ན་ད་འགྲིག་རེད་པ། འོ་དེ་ཡིན་པ་རེད། ཡང་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་བསྡད་པ། ང་རང་ཚོ་ཕ་གི་ཅིག་ག་ཚོད་རེད་ད། ཐར་པའི་ལམ་ཕ་གི་ལམ་ལ་ཡ་ཕན་ཐོགས་ཐུབ་ཡ་ཅིག་གི་རྒྱུ་ལ་ཆོས་དེ་དེ་འདྲས་ཀྱི་རྒྱུ་ལ་ཕ་གི་འགྲོ་ཐུབ་པ་བྱེད་པ་ལ་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་དགོས་བསྡད་པ་ཅིག་དེ་འདྲ་རེད་པ། བྱས་ཙང་དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡང་ཨ་ནི་ཅིག་གི་ཡོང་སྟངས་དེ་ཡང་ངེས་འབྱུང་ནས་ཡོང་བསྡད་པ། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱི་དེ་ཡང་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ཆགས་བསྡད་པ་དེ་འདྲ་ཡིན་པ་ཡིན་དུས། ད་ང་རང་ཚོ་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་ཨ་ནི་སྐྱེ་བར་བྱེད་པ་ལ་ཨ་ནི་ཅིག་གི་ས་བོན་དང་ཅིག་ཕ་གིར་ཡོང་དགོས་ཀྱི་ཡོད་རེད། དེ་འདྲས་དེ་ཡང་དེ་ནི་དཔེ་དེ་རིང་སྤྱན་རས་གཟིགས་ལ་ཡི་དམ་ཨ་ནི་འཕགས་མཆོག་ཐུགས་རྗེ་ཅིག་ལ་སོགས་རེད། ད་སངས་རྒྱས་ཐམས་ཅད་ཀྱི་དེ་ནི་དཔེ་ཐུགས་བྱམས་པ་དང་བརྩེ་བ་ཚུར་བསྡོམས་བྱས་པ་དེ་སྤྱན་རས་གཟིགས་ལ་ཡང་དེའི་གཟུགས་སུ་བཀོད་པ་དེ་སྤྱན་རས་གཟིགས་ཡིན་པ་ཡིན་དུས། དེ་འདྲས་ཀྱི་དེ་ནི་དཔེ་ཡི་དམ་ཁྱད་པར་ཅན་དེ་འདྲས་ཀྱི་དབང་ཞུས་ནས་ཨ་ནི་ད་དེ་མ་སྐྱེས་པ་སྐྱེ་བར་བྱེད་པ། སྐྱེས་པ་དེ་དེ་ནི་དཔེ་མི་ཉམས་པ་གོང་འཕེལ་དུ་འགྲོ་ཡ་ཅིག་བྱང་ཆུབ་ཀྱི་སེམས་དེ་ད་དེ་འདྲས་དགོངས་པ་བཞེས་ན་ཡག་པོ་འདུག་ད་དེ་ནས་ད་ སྔོན་འགྲོ་ཆོས་བཤད་ལ་དེ་འདྲ་རྒྱས་པོ་ཞེ་པོ་མི་དགོས་བྱས། ད་གང་ལྟར་དེ་འདྲ་ཞིག་གི་ཀུན་སློང་འཁྱེར་བའི་ཐོག་ནས་ཨ་ནི་རྗེས་གནང་གསན་རྒྱུ་བྱས། ཨ་ནི་དེ་རྗེས་གནང་གི་བི་གའི་གཞི་དགོས་པའི་སླད་དུ་ཨ་ནི་སྐྱབས་འགྲོ་སྡོམ་པ་ལེན་ཡག་དང་། ད་ག་ནང་བཞིན་གྱི་སེམས་བསྐྱེད་ཀྱི་སྡོམ་པ་ལེན་ཡག་ལ་སོགས་པ་ད་དེ་སྔོན་དུ་འགྲོ་དགོས་ཡིན་དུས་ད་སྐྱབས་འགྲོའི་སྡོམ་པའི་གི་རྗེས་ཟློས་གནང་རྒྱུ་བྱས་ནས་དེ་ཡིན་ད། ཨོ་དེ་འདྲ་རེད། དེ་ཡང་དེ་ནི་སྐྱབས་ཡུལ་དེ་དེ་ནི་བས་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་དེ་ནི་བས་གཙོ་བོ་དེ་ཕ་གིའི་འཕགས་མཆོག་སྤྱན་རས་གཟིགས་ཡིན་བསྡད་པ། དེའི་མཐའ་འཁོར་ལ་དེ་ནི་བས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྐུ་མདུན་ལ་དེ་ནི་སྐྱབས་འགྲོའི་སྡོམ་པ་ལེན་ཡག་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་ལ་སོགས་པ་དེ་སྐྱབས་ཡུལ་དེ་དེ་འདྲ་ཞིག་གསལ་བཏབ་པ་རེད། ཨ་ལ། དགོངས་སུ་གསོལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ད་དེ་དེ་ཡིན་པ་རེད། བྱང་སྡོམ་བཟུང་གྲུབ་པ་བྱས། དེའི་གཞུག་དེ་ལ་ཡང་དེ་ནི་ཡན་ལག་བདུན་པའི་གི་དེ་ནི་རྗེས་ཟློས་གནང་དགོས་པ་ཡིན་པ་རེད། དེ་ཡན་ལག་བདུན་པ་དེ་རྗེས་ཟློས་གནང་ནས་གཙོ་བོ་འགལ་རྐྱེན་སྡིག་སྒྲིབ་སྦྱང་བ་དང་དེ་ནི་པའི་མཐུན་རྐྱེན་ཚོགས་གསོག་པའི་སླད་དུ་ཡན་ལག་བདུན་པའི་ཉམས་སུ་ལེན་པ་ཡིན་དུས་དེའི་ཆེད་དུ་དེ་ནི་ཡན་ལག་བདུན་པའི་རྗེས་ཟློས་བྱེད་ཡ་རེད། འོ་ད་དེ་ཡི་དེ་ནི་ད་སྐུའི་རྗེས་གནང་ཞུ་བའི་ཆེད་དུ་དེ་ནི་འདི་གནང་དགོས་ཡིན་པ་རེད། གསོལ་འདེབས་གནང་དགོས་རེད། རྗེས་གནང་གནང་རོགས་གནང་ཞེས་གསོལ་འདེབས་ཡིན་པ་རེད། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཀྱེ་སྟོན་པ་ཐུགས་རྗེའི་མངའ་བདག་ཀྱེ་སྟོན་པ་ཐུགས་རྗེའི་མངའ་བདག་སྤྱན་རས་གཟིགས། སྤྱན་རས་གཟིགས། བདག་ཅག་འཁོར་བས། བདག་ཅག་འཁོར་བས། འཇིགས་ཤིང་། འཇིགས་ཤིང་། ཐུགས་རྗེས་བཟུང་། ཐུགས་རྗེས་བཟུང་། མུན་པར་གྱུར་པའི། མུན་པར་གྱུར་པའི། འགྲོ་བའི། འགྲོ་བའི། གྲོང་ཁྱེར་ན། གྲོང་ཁྱེར་ན། འཇིགས་ཤིང་མྱ་ངན། འཇིགས་ཤིང་མྱ་ངན། ཁྱོད་ལ། ཁྱོད་ལ། གསོལ་བ་འདེབས། གསོལ་བ་འདེབས། བདེ་བ་ཆེན་པོ། བདེ་བ་ཆེན་པོ། མྱ་ངན་འདས་པའི་གྲོང་། ཞབས་ཀྱི་རྡུལ་ལ། རེག་ཅིང་རྗེས་གནང་སྩོལ། ཞབས་ཀྱི་རྡུལ་ལ། རེག་ཅིང་རྗེས་གནང་སྩོལ། ཞབས་ཀྱི་རྡུལ་ལ། རེག་ཅིང་རྗེས་གནང་སྩོལ། ད་སློབ་དཔོན་གྱིས་དེ་ནས་ཡང་དེ་ནས་པའི་ད་རྗེས་གནང་ཕུལ་ཡ་དེ་ནི་ཞལ་གྱིས་བཞེས་པ་དང་ད་ག་ནང་བཞིན་གྱི་དེ་ནི་གནང་བ་སྦྱིན་པ་ཡིན་པ་རེད། འཕགས་སྐྱེ་ཐུགས་རྗེ་ཉི་མ་ཡི། འོད་ཀྱིས་མ་རིག་མུན་པ་སེལ། ཁྱོད་ཀྱིས་རང་ལ་ཡིད་གསུམ་ལ། སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས། སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས། ད་དེའི་གཞུག་དེར་ཡང་དེ་ནི་ད་སྐུའི་རྗེས་གནང་ཕུལ་བར་བྱས་པ་ལ་ཡང་ཨ་ནི་ང་རང་ཚོ་སློབ་མ་ཚོ་དེ་ནི་པའི་ཐ་མལ་གྱི་སྣང་ཞེན་བྱས་ནས་དེ་ནི་པའི་རྗེས་གནང་ཞུས་པ་ཡིན་ན་ཨ་ནི་འགྲིག་གི་མེད་པ་ཡིན་དུས་བྱས་ཙང་། རྗེས་གནང་གི་དེ་ནས་གཞི་དགོས་པའི་སླད་དུ་ཨ་ནི་སློབ་མ་ལྷར་བསྐྱེད་པ་ཡིན་པ་རེད། Pour recevoir cette initiation du corps, il n'est pas approprié, pardon, vous. པདྨ་དང་དེ་ནི་པའི་ཟླ་བ་དང་། དེ་ནི་པའི་ཟླ་བའི་པདྨ་དང་ཟླ་བའི་གི་དེ་ནི་པའི་དབུས་སུ་དེ་ནི་ཡི་གེ་ཧྲཱིཿ་དཀར་པོ་དང་ཨ་ནི་ཧྲཱིཿ་དེ་ནི་དེ་ནི་པའི་དོན་གཉིས་བྱས་ཚུར་བསྡུས། ཡོངས་སུ་གྱུར་པ་ལས་དེ་ནི་འཕགས་མཆོག་སྤྱན་རས་གཟིགས་ཕྱག་བཞི་པ་ཅིག་ལ་ཕུལ་བའི་དུས་སུ་བསམ་པའི་དེ་ནི་མོས་པ་བྱས་ཡོད་པས། ཡང་དང་། སྤྱན་རས་གཟིགས་ཕྱག་བཞི་པ་ནི་ཁྱེད་རང་ཚོས་མཁྱེན་གྱི་རེད་པས། འདི་སྐུ་པར་དུ་དེ་ཡིན་པ་རེད། ཨོ་དེ་འདྲའི་གི་དེ་ནི་པའི་སྤྱན་རས་གཟིགས་ཕྱག་བཞི་པ་མངོན་སུམ་ཅིག་ལ་ཕུལ་མཁན་ཅིག་ག་ཚོགས་རེད། སློབ་མ་རྣམས་གྱུར་སོང་བསམ་པའི་དེ་ནི་མོས་པ་གནང་ཡང་འགྲིག་གི་ཡིན་པ་རེད། ད་དེ་འདྲ་ཞིག་ན། ན་མོ་འཕགས་མཆོག་སྤྱན་རས་གཟིགས། སྐུ་མདོག་དཀར་པོ་ཕྱག་དང་པོ་གཉིས། ཐུགས་ཀར་ཐལ་མོ་སྦྱར་བའི་གང་ལ། ཡིད་བཞིན་གྱི་ནོར་བུ་འཛིན་པ། གཡས་འོག་མ་ཤེལ་དཀར་གྱི་ཕྲེང་བ། གཡོན་འོག་མ་པད་དཀར་འཛིན་པ། ཕག་གི་མིག་གཡོགས་དང་ནོར་བུའི་སྐེ་རགས་ཅན་མ། དབུ་སྐྲ་ཕྱེད་བཅིངས་ཕྱེད་གྲོལ་བ། ལྷག་མ་སྤོབས་པ་སྐྱེས་པ་འདོད་པ། རིན་པོ་ཆེའི་རྒྱན་སྣ་ཚོགས་པས་བརྒྱན། ཀྲིཤྣ་ས་རི་པ་ཏ་ནུ་མ་གཡོན་པ་དྲིལ་བུ་ཞབས་ལ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཡི་སྤྱི་བོར་ཨོཾ་ཨཱོྃ་མགྲིན་པ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོ་འདྲ་བའི་ཟེར། ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་གྱུར། ཅེས་ད་དེ་འདྲའི་གི་དེ་ནི་སྤྱན་རས་གཟིགས་གསལ་བཏབ་བསྡད་པ་དེ་གི་སྤྱི་བོ་ལ་ཨོཾ། མགྲིན་པ་ལ་ཨཱོྃ། ཐུགས་ཀ་ལ་ཧཱུྃ་ཡོད་བསྡད་པ་དེ་ནི་གསལ་བཏབ་པ་ཡིན་པ་རེད། Nous devons ainsi, en quelque sorte, nous absorber dans la vapidité et penser que cette absorption. ཡང་ན་འདུག་བྱས་ནས་བསམ་བློ་བཏང་ནས་ཡང་ན་ཐུགས་ཀྱི་རྗེས་གནང་དེ་ཡང་དེ་ནི་ཐོབ་པ་ཡིན་པ་རེད། Nous pensons qu'ainsi, nous avons reçu l'initiation de l'esprit, de la དེ་ཡིན་པ་རེད། ད་དེ་གི་དེ་ནི་པའི་ཕན་ཡོན་དེ་ནི་གནས་སྐབས་ང་རང་ཚོ་དེ་ནི་པའི་ཏིང་ངེ་འཛིན་ཁྱད་པར་ཅན་རེད་པ། ད་རྒྱུད་ལ་སྐྱེ་ཡ་དང་ད་ག་ནང་བཞིན་ཏིང་ངེ་འཛིན་མ་ཐོབ་ཀྱི་བར་དུ་དེ་ནི་པའི་གཟུངས་སྔགས་དེ་ཨོཾ་མ་ཎི་པདྨེ་ཧཱུྃ་དེ་བགྲང་གི་ཡིན་ཟེར་ཡ་ཅིག་ལ་ཁས་ལེན་དང་བཅས་པའི་ཐོག་ནས་ཕུལ་དགོས་པ་ཡིན་པ་རེད། ད་ག་ནང་བཞིན་གྱི་དེ་ནི་པའི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ཡ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། འོ་ད་དེ་གི་དེ་ནི་པའི་དགོས་པ་དེ་ནི་ཨ་ནི་བྱམས་པ་དང་སྙིང་རྗེ་ཨ་ནི་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པའི་ཨ་ནི་ནུས་པ་དང་མ་སོགས་བཞག་པ་ཡིན་པ་རེད། ད་དེའི་གཞུག་དེ་ལ་དེ་ནས་འཕྲིན་ལས་ཀྱི་རྗེས་གནང་ཡིན་པ་རེད། ད་འཕྲིན་ལས་ཀྱི་རྗེས་གནང་དང་ཨ་ནི་སྤྱན་རས་གཟིགས་ཀྱི་ཕྱག་གཡོན་མ་ནས་ཡོད་བསྡད་པའི་དེ་ནས་པདྨ་དེ་པདྨ་དཀར་པོ་དེ་ཕུལ་བ་ཡིན་པ་རེད། ཞེ་དྲག་དགའ་པོ་བྱུང་། གཙོ་བོ་ལགས་བྱས། ཡག་པོ་བྱེད་དགོས་གལ་ཆེན་པོ་རེད། ལྷག་པར་དུ་ཅིག་དུས་ཚོད་ཡོད་པའི་ཁ་ཐུག་ན། ཅིག་དུས་ཚོད་ཡོད་པ་ཟེར་ནས་སོ་སོས་དུས་ཚོད་བཟོས་བྱས་གང་ལྟར་ཅིག་ཆོས་ཚོགས་དང་དེ་ཚོ་ལ་ཡང་ཅིག་འགྲོ་ཐུབ་པ། རིན་པོ་ཆེ་རྣམ་པ་ཚོ་ལ་ཅིག་མཇལ་ཁ་བཅར། བཀའ་སློབ་ཞུ་དགོས་ཡ་ཞུས། གསུང་ཆོས་ལ་བཅར། ཨོ་ད་དེ་འདྲ་བྱས་ཐུབ་ན་ཡག་པོ་ཡོད་རེད། ད་ག་མི་ཚེ་གཅིག་གང་ཚང་ཅིག་ལས་ཀ་དང་དེ་འདྲས་རྐྱང་རྐྱང་ལ་ཕ་གིར་མ་སྐྱེལ་བྱས་གང་ལྟར་ཅིག་ཏོག་ཙམ་ཅིག་ཆོས་བྱེད་ཐུབ་ཡག་ད་ག་ནང་བཞིན་ཅིག་སྔགས་དེ་མ་བཟུང་ནས་ཅིག་མ་ཎི་དེ་མ་བཟུང་ནས་བགྲང་མ་ཐུབ་ནས་དེ་ཕར་བགྲང་། བླ་མའི་མཚན་སྔགས་མ་གཏོགས་བགྲང་མ་ཐུབ་ནས་ཅིག་བགྲང་། ཏོག་ཙམ་ཅིག་ཆོས་ཀྱི་ཞག་རྩི་ཡོད་བསྡད་པ། ཨོ་ད་དེ་གལ་ཆེན་པོ་རེད། ཨོ་ད་དེ་འདྲས་ཞིག་བྱེད་རོགས་བྱེད་ཟེར་ནས་ལབ་ཡག་དང་ཨ་ནི་གཙོ་བོ་ད་འཆམ་པོ་བྱེད་རོགས་བྱེད། བོད་པ་ཚོ་ནང་ཁུལ་ལ་ཅིག་ག་ཚོད་རེད་ད་ལུང་ཤན་བྱེད་ཡག་ལ་སོགས་པ་ཨོ་ད་དེ་འདྲས་ཀྱི་ཐོག་ནས་མང་པོ་ཞིག་ག་པར་ཡིན་ནའི་ཏོག་ཙམ་ཅིག་རྙོག་དྲ་རེ་ཅིག་ཡོང་བསྡད་མཁན་བཟོ་འདྲ་བྱེད་བསྡད་འདུག་བྱས་ཙང་དེ་ཚོ་མ་དགོས་བྱས་བྱས་གང་ལྟར་ཚང་མ་ལོ་འཆམ་པོ་བྱེད་དགོས་དེ་གལ་ཆེན་པོ་རེད། ཨ་ནི་འཆམ་པོ་མ་བྱས་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། ཞེ་པོ་ཞེ་པོ་ཅིག་ཕ་གིར་ཅིག་ང་རང་ཚོའི་རེ་བ་དང་ཞེ་པོ་བྱས་ནས་དེ་སྒྲུབ་ཡ་དེ་ཁག་པོ་ཞེ་དྲག་རེད་པ། བྱས་ཙང་དེ་ཡིན་དུས་འཆམ་པོ་བྱེད་དགོས་ཡ་དེ་དང་དམ་ཚིག་གཙང་མ་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་སེམས་ལ་ཉར། ངས་ཕར་ཚུར་ཕྱོགས་མཐའ་ཁག་ལ་འགྲོ་བསྡད་དུས་ངས་ཚོགས་པ་དང་རོགས་པ་དེ་ཚོ་ཁོང་ཚོ་ལ་ཡ་བཤད་ཀྱི་ཡོད། གང་ལྟར་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཡོད་མི་རིན་པོ་ཆེ་རྣམ་པ་ཚོ་གིས་ཅིག་སོ་སོའི་གི་ཐོབ་ཁུངས་ལས་རིན་པོ་ཆེ་རྣམ་པ་ཚོ་གིས་བཀའ་སློབ་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་གི་ཡིན། བཀའ་སློབ་གནང་བ་གཞིར་བཟུང་གིས་ཡང་སོ་སོའི་གི་ཅིག་གི་ཐོབ་ཁུངས་ཀྱི་བླ་མ་ལ་ཡང་བརྩི་བཀུར་བྱས། བླ་མ་ཟེར་ནས་གཅིག་རེད་གཉིས་རེད་ཟེར་ནས་ལབ་པ་ཙམ་མ་ཡིན་པར་བརྩི་བཀུར་བྱེད་དགོས་པ་དེ་གལ་ཆེན་པོ་རེད། ང་རང་ཚོའི་བླ་མ་རེད་ཟེར་ནས་ང་རང་ཚོའི་བླ་མ་ཡིན་པ་དེ་ཚང་མས་ཧ་གོ་གི་རེད་ཟེར། བླ་མ་ལ་བླ་མས་མཐོང་བཞག་ནས་བརྩི་བཀུར་བྱེད་དགོས་པ་དེ་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་ཁྲི་ཟུར་རིན་པོ་ཆེ་དང་མཁན་ཟུར་རིན་པོ་ཆེ་རྣམ་པ་ཚོ་ལ་བརྩི་བཀུར་ཡག་པོ་ཞུས། རིན་པོ་ཆེ་རྣམ་པ་ཚོ་ཡིན་ནའི་ཡང་བཀའ་སློབ་ཡང་སེ་ཡང་སེ་གནང་དགོས་པ་དེ་གལ་ཆེན་པོ་རེད་ཤག་ང་རང་ཚོས་ཅིག་ད་ཨོ་ད་ཉན་རྒྱུ་མི་འདུག་ཟེར་ནས་གཡུག་གཡུག་མ་བཞག་པ་བྱས་ནས་ནན་པོ་བྱས་ནས་བཀའ་སློབ་གནང་དགོས་ཡ་ནན་པོ་བྱས་ནས་གནང་། པས་ཡང་ཅིག་མཁས་པོ་བྱས་ནས་གནང་དགོས་ས་ལ་མཁས་པོ་བྱས་ནས་གནང་ནས་གང་ལྟར་ང་ཚོ་བཀའ་སློབ་གནང་ནས་ཁོ་ཅིག་ལམ་ཁ་ཅིག་བཟང་པོ་ཅིག་ལ་ཡ་བཟང་ཕྱོགས་ཅིག་ལ་ཕ་གིར་འགྲོ་ཐུབ་པ་ཅིག་གནང་ཐུབ་པ་ཞིག་སྐྱབས་འཇུག་གནང་རོགས་གནང་བྱས་ནས་རིན་པོ་ཆེ་ཡིན་ན་ཡང་རིན་པོ་ཆེ་རྣམ་པ་སྙན་སྒྲོན་འདི་ཞུ་ཡ་ཡིན། ཁྱེད་རང་ཚོ་གི་རིན་པོ་ཆེ་རྣམ་པ་ཚོ་གི་གསུངས་བཞག་པ་དེ་གས་ལས་ཡག་པོ་ཅིག་ཉན། བརྩི་མཐོང་ཡག་པོ་བྱེད། འོ་དེ་གལ་ཆེན་པོ་རེད། ཨ་ནི་དེ་འདྲ་ཞིག་མེད་འགྲོ། དེ་ང་ཚོ་ཡང་བསྐྱར་མཇལ་ཡག་གི་ངས་སྨོན་ལམ་ཞུ་གི་ཡིན། ཨ་ནི་དེ་རིང་ད་དེ་འདྲ་ཞིག་འདྲི་བ་ཞིག་ཡིན་ད། ད་དེ་རིང་འཕགས་མཆོག་སྤྱན་རས་གཟིགས་དེ་ཕྱག་བཞི་པའི་གི་ད་རྗེས་གནང་ལེགས་པར་ཕུལ་གྲུབ་པ་ཡིན་པས་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་བཞིན་མཛད་པར་ཞུ། ཡོངས་རྫོགས་པའི། ཤིན་ཏུ་དམའ་བའི་དབང་པོ་ཞབས་བཏུད་ཅིང་། ཤིན་ཏུ་ནི་དུལ་བའི་སྐྱེས་མཆོག་དེ་ཉིད་ཀྱང་། ངོ་མཚར་ཆེ་བ་དང་ཞེས་པ་དེ་ཉིད་བདེན་པ་ཆེས་ཆེར་གྲུབ་པའི། ཚེ་ལ་ཉེ་བ་གང་ཞིག་ཁྱོད་ཀྱང་ཞེས། མཐའ་ཡས་ཐུབ་པའི་བྱང་ཆུབ་ཆེན་པོ་སོགས་པོ་ཡི་རོ། ཞེས་དང་འཇམ་མགོན་བླ་མ་ཡི། བསྟན་པའི་སྲོག་ཤིང་མཆོག་ཏུ་ཡང་དག་བཞུགས། མཆོག་གསུམ་ལྷུན་གྲུབ་བསླུ་བ་མེད་པ། དེ་ནས་ཟུང་འཇུག་ཀུན་སྤྱོད་ཆེན་པོའི་ཐུགས། ཐོགས་བཅས་མ་གོས་སྒྱུ་མའི་གནས་དང་བཅས། མི་འདའ་ཡང་དག་དགེ་རྩ་དག་པའི་ཤུགས། དེ་ཕྱིར་ཆོས་ཡོད་མི་བྱེད་རྒྱུན་དུ།